ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་2་པ་དབོ་ཟླ་བའི་ཚེས་པ་10་དང་ཕྱི་ལོ་2023་ལོའི་ཟླ་བ་3་པའི་ཚེས་31་རེས་གཟའ་པ་སངས་རེད། རེས་གཟའ་པ་སངས་ཆ་ཆེན་བདུན་ཕྲག་གཅིག་གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་འགོ་འཛུགས་ཞུ་གི་ཡིན། ལས་རིམ་མུ་མཐུད་ནས་གཟིགས་རོགས་གནང་། གཟའ་འཁོར་འདིའི་རེས་གཟའ་ལྷག་པའི་ཉིན་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་འགྲོ་ཕན་སྨན་རྩིས་ཁང་གི་སྐབས་20་པའི་སློབ་ཐོན་པ་དང་འབྲེལ་ཡོད་དགེ་ལས་རྣམས་ལ་མཇལ་ཁའི་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་ཕྱི་ལུགས་ཀྱི་སྨན་ལྟར་མ་ཡིན་པར་བོད་སྨན་ལ་སེམས་ཀྱི་ཞི་བདེ་གཙོ་བོ་གྱུར་བའི་ལུས་ཀྱི་འབྱུང་བ་རྒུད་པ་རྣམས་སླར་གསོ་ཐབས་ཆེད་ཐུན་མོང་མ་ཡིན་པའི་ཁྱད་ཆོས་ལྡན་ཡོད་པ་བཀའ་སློབ་སྩལ་ཡོད་པ་རེད། ནུབ་ཕྱོགས་པའི་སྨན་གྱིས་གཟུགས་པོ་རྐྱང་རྐྱང་མ་གཏོགས་བསམ་བློ་འབྲེལ་བ་གང་ཡང་ཡོད་མ་རེད་པ། དཔེར་ན། རང་རང་བསམ་པའི་ཆ་བཞག་ན་སེམས་ཀྱི་ཞི་བདེ་ཡོང་ཡ། ཨེ་ནས་མང་ཇོ་གིས་སེམས་ལྷོད་ལྷོད་བྱེད་ཡ། ཡང་དེ་བོད་པའི་སྨན་གྱིས་ཁོ་ཅིག་འབྱུང་བ་འཁྲུགས་བསྡད་པ་དེ་ཕར་ཅིག་ཆ་སྙོམས་པོ་བཟོ་ཡ་དང་། ཅིག་འབྱུང་བ་ག་རེ་རྒུད་ཡོད་ནའི་ཁོ་ཡར་ཏོག་ཙམ་གསོ་ཡ། དེ་འདྲའི་ཅིག་གིས་ཡང་བོད་པའི་སྨན་དེ་ཐུན་མོང་མ་ཡིན་པ་ཅིག་ཡོད་རེད། ཤེས་སོང་། རྒྱ་སྨན་ཡུན་རིང་པོ་ཟས་ནས་ཡང་མ་ཕན་པ་དེ་འདྲའི་བོད་པའི་སྨན་ཟས་ན་ཕན་ངེས་ཅིག་ལྷག་པར་ཅིག་རླུང་གི་ན་ཚ་ཡོད་བསྡད་པ་དེ་འདྲ་ལ་ཡ་བོད་པའི་སྨན་དེ་ཡག་པོ་ཞེ་དྲག་རེད་ཤག་ཤེས་སོང་། དེ་ང་ཡིས་དེ་རྟག་པར་རེད། བོད་པའི་སྨན་རྟག་པར་རེ་ཟ་གི་ཡོད་རེད། དེ་ང་རང་ཚོ་བོད་པའི་ཡང་སྨན་གྱི་གང་ལྟར་བའི་ཁྱད་ཆོས་ཤིག་རེད་ཤག་གཞན་ཡང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བོད་གངས་ཅན་གྱི་ལྗོངས་ནི་སྙིང་རྗེ་ཡི་ལྷ་མཆོག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་ཡིན་པ་དང་བོད་མི་ཚོ་དང་དམིགས་བསལ་ལས་འབྲེལ་ཡོད་སྐོར་བཀའ་སྩལ་ཞིང་མགོན་པོ་གང་ཉིད་མཆོག་ལ་དད་ཀྱི་ཡོད་མཁན་ཚོས་སེམས་པ་བཟང་པོ་བྱེད་དགོས་པའི་བཀའ་སློབ་ཕེབས་འདུག་ཨེ་ནི་ང་རང་ཚོ་བོད་པ་ཚོ་ལ་འཕགས་པ་སྤྱན་རས་གཟིགས་ཁོ་རང་དམིགས་བསལ་གྱི་ང་ཚོ་ལས་འབྲེལ་ཡོད་བསྡད་པ་ཅིག་གིས། ང་ཆ་བཞག་ན་ད་རྒྱལ་བ་རིན་པོ་ཆེའི་མིང་ཐོགས་ཡོང་དུས་ཙང་ནས་ག་ད་ངའི་སྤྱི་གཙུག་ལ་ཡ་འཕགས་པ་སྤྱན་རས་གཟིགས་འབྲལ་མེད་ཡོད་བསྡད་པ་ཅིག་རེད། ཤེས་སོང་། ས་དེ་འདྲ་ཡིན་དུས་ཙང་ནས་བྱས་ཙང་འཕགས་པ་སྤྱན་རས་གཟིགས་ལ་ཡ་ངས་གསོལ་བ་བཏབ་བྱས་ཨེ་ནི། ནད་པ་ཡིན་ནའི་རེད། སེམས་འཁྲུགས་བསྡད་པ་ཡིན་ནའི་རེད། དེ་ལ་ཡ་བྱིན་རླབས་གནང་རོགས་གནང་། འཕགས་པ་སྤྱན་རས་གཟིགས་མཁྱེན་བསམ་པ་ཅིག་གིས་ཨེ་ནི་བོད་གངས་ཅན་པ་ཚོ་རང་བཞིན་གྱིས་སེམས་པ་བཟང་པོ་ཡོད་བསྡད་པ་ཅིག་འདུག་ག་འཕགས་པ་སྤྱན་རས་གཟིགས་ཀྱི་གདུལ་ཞིང་གི་མི་ཡིན་དུས་ཙང་ནས་རང་བཞིན་གྱིས་སེམས་བཟང་པོ་བྱེད་ཡ་ཅིག་གིས་ང་ལ་ཡང་མོས་པ་ཡོད་བསྡད་མཁན་ཚོས་སེམས་པ་བཟང་པོ་བྱེད་ད། ཨེ་ནི་འཕགས་པ་སྤྱན་རས་གཟིགས་ཀྱིས་ཚེ་རབས་ནས་ཚེ་རབས་རྗེས་སུ་བཟུང་ཡ་བརྒྱ་ཆ་100་ཐམ་པ་ཐག་ཆོད་ཀྱི་རེད། ཤེས་སོང་། ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་བོད་དོན་ཉན་ཞིབ་གནང་བའི་ལས་རིམ་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དྲ་ལམ་བརྒྱུད་ལྷན་ཞུགས་ཀྱིས་བོད་དོན་སྐོར་ལ་བདེན་དཔང་ངོ་སྤྲོད་གནང་ཡོད་པ་རེད། དེ་ཡང་བདུན་ཕྲག་འདིའི་རེས་གཟའ་མིག་དམར་ཉིན་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་ནས་རྒྱ་ནག་གཞུང་གིས་བོད་ནང་བོད་ཀྱི་རིག་གཞུང་རྩ་གཏོར་དང་མི་རིགས་རྩིས་མེད་ཀྱི་སྲིད་བྱུས་ལག་བསྟར་དང་། བྱེས་འཁོད་བོད་མི་ཚོ་ལ་ཡང་འཇིགས་སྐུལ་གྱི་གནོན་ཤུགས་སྤྲོད་བཞིན་པའི་གནད་དོན་ཐོག་ལ་ཉན་ཞིབ་གནང་ཡོད་པ་དང་། ཉན་ཞིབ་ལས་རིམ་དེའི་ཐོག་ལ་ཨ་རིའི་གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཟུང་འབྲེལ་ཚོགས་གཙོ། གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སྨིད་མཆོག་དང་། གྲོས་ཚོགས་གོང་མའི་འཐུས་མི་སྐུ་ཞབས་ཇེཕ་མཱར་ཀ་ལི་མཆོག་གྲོས་ཚོགས་འཐུས་མི་ལྕམ་སྐུ་མི་ཤེལ་སི་ཊིལ་མཆོག་གྲོས་ཚོགས་འཐུས་མི་སྐུ་ཞབས་ཛེག་རི་མཱར་ཊིན་ནན་མཆོག་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་སྐུ་ཨ་ཛི་ར་ཛི་ཡ་མཆོག་བཅས་ནས་ཉན་ཞིབ་འགོ་འཛུགས་དང་འབྲེལ། རྒྱ་ནག་གཞུང་གིས་བོད་ནང་བོད་མི་རིགས་རྩ་མེད་དང་ཁོར་ཡུག་རྩ་གཏོར་སོགས་གཏོང་བའི་སྲིད་བྱུས་ཁག་ལ་སྐྱོན་བརྗོད་ཀྱི་གསུང་བཤད་གནང་ཡོད་པ་རེད། ཉན་ཞིབ་དེའི་ཐོག་ལ་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་དྲ་ལམ་བརྒྱུད་ནས་ལྷན་ཞུགས་ཀྱིས། བོད་མིའི་སྒྲིག་འཛུགས་ངོས་ནས་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་གཞིར་བཞག་བོད་རྒྱ་གྲོས་མོལ་ལམ་ནས་བོད་རྒྱའི་དཀའ་རྙོག་སེལ་རྒྱུའི་ཐོག་ལ་ཆོད་སེམས་བརྟན་པོ་ཡོད་པ་དང་། འདས་པའི་ལོ་རྒྱུས་ནང་ལ་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་དང་རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བཏོན་པའི་སྙན་ཐོའི་ཉམས་ཞིབ་ནང་། རྒྱ་ནག་གཞུང་གིས་བོད་མིའི་ཆོས་དང་རིག་གཞུང་སྐད་ཡིག་བཅས་རྒྱ་ནག་ཅན་དུ་བསྒྱུར་ཞིང་སིམ་ཡལ་གཏོང་བཞིན་པའི་སྲིད་བྱུས་ལག་བསྟར་བྱེད་བཞིན་ཡོད་པ་སྐོར་གསུངས་འདུག་གཞན་ཡང་དཔལ་ལྡན་སྲིད་སྐྱོང་མཆོག་གིས་རྒྱ་ནག་གཞུང་གིས་བོད་མིའི་རང་དབང་འཐབ་རྩོད་པ་རྣམས་ལ་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་དང་གར་སོང་ཆ་མེད་དུ་གཏོང་བཞིན་ཡོད་པ་གསུངས་ཤིང་། ཕྱི་ལོ་2009་ནས་བཟུང་ད་བར་བོད་མི་གྲངས་157་ནས་རང་ལུས་མེར་སྲེག་གནང་སྟེ། རྒྱ་ནག་གཞུང་གིས་བོད་མིའི་མངོན་འདོད་ལ་ཐུགས་སྣང་ཡོང་བའི་རེ་བ་དང་། རྒྱལ་སྤྱིའི་ཚོགས་སྡེ་ཁག་ནས་བོད་མི་ཚོ་ལ་སྲུང་སྐྱོབ་ཡོང་བའི་རེ་བ་བཅངས་ཀྱང་དོན་འབྲས་སོན་མེད་ཅེས་གསུངས་ཤིང་། རྒྱ་ནག་གཞུང་གིས་ཕྱིའི་དངོས་པོ་དང་འཛུགས་སྐྲུན་ཡར་རྒྱས་ཁོ་ནར་དོ་སྣང་བྱས་པས་བོད་མི་ཡི་དངོས་ཡོད་ཀྱི་མངོན་འདོད་གང་ཡིན་ཤེས་རྟོགས་ཐུབ་མེད་པ་སྐོར་གསུངས་འདུག། 157 Tibetans were known to have self-immolated since 2009, hoping against hope that the PRC government would pay some attention to their plight and hoping against hope that the international community would come to their rescue, but to no avail. The Chinese government focuses too much on development and fails to understand the real aspirations of the Tibetan people. ལྷག་པར་དུ་དཔལ་ལྡན་སྲིད་སྐྱོང་མཆོག་གིས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་ནི་བོད་མི་རིགས་ཀྱི་བླ་སྲོག་ཡིན་པ་དང་། བྱམས་སྙིང་རྗེ་དང་འཚེ་བ་མེད་པའི་ལྟ་བ་ནི་གོ་ལ་འདིའི་སྟེང་ཞི་བདེ་བསྐྲུན་པའི་བོད་མི་ཡི་ཐུན་མོང་མ་ཡིན་པའི་རིག་གཞུང་ཡིན་པ་དེ་ད་ཆ་ཉེན་ཁའི་འོག་ཏུ་ལྷུང་ཡོད་པ་གསུངས་ཤིང་། ཆོས་དད་མེད་པའི་རྒྱ་ནག་དམར་པོའི་སྲིད་གཞུང་གིས་བོད་བརྒྱུད་ནང་བསྟན་གྱི་བླ་སྤྲུལ་ཡང་སྲིད་ངོས་འཛིན་ཞུ་ཕྱོགས་དང་ཐོས་བསམ་བསླབ་པ་སློབ་གཉེར་གནང་ཕྱོགས་ལ་ཡང་ཐེ་བྱུས་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་སྟེ། ཨ་རི་གཞུང་མང་གཉིས་ནས་བོད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་ཡོང་བ་དང་། བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་རྒྱབ་སྐྱོར་གྱི་ཁྲིམས་འཆར་དེ་བཞིན་ཁྲིམས་སུ་གཏན་འབེབས་ཡོང་བའི་རེ་སྐུལ་ཞུས་གནང་ཡོད་པ་རེད། Mr. Chairman and members of the committee, I would like to express appreciation for organizing this very important hearing. These hearings are a boost to the indomitable spirit of the Tibetans inside Tibet and source of inspiration for the Tibetans in exile to continue with our just struggle. I wish to reiterate our gratitude to the US Congress for making necessary changes to the Tibet Policy Act. The continuous support from the Congress, government, and people of the United States will enable the resolution of the Sino-Tibet conflict through the middle way policy, which will bring peace to Tibet and beyond. I fervently hope that the bill on promoting a resolution to this Tibet-China Conflict Act, introduced in both houses of the US Congress, will be made into law. Thank you very much for this opportunity again. ཉན་ཞིབ་དེའི་ཐོག་ལ་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གྷེར་ལགས་དང་། བོད་དོན་ལས་འགུལ་ལྟེ་གནས་ཁང་གི་ངེས་སྟོན་པ་བཀྲས་མཐོང་ལྷ་སྒྲོན་ལགས། ཉམས་ཞིབ་པ་བསྟན་འཛིན་རྡོ་རྗེ་ལགས་བཅས་ཀྱིས་ཀྱང་རྒྱ་ནག་གཞུང་གིས་བོད་ནང་དྲག་གནོན་དང་ཕྱི་རྒྱལ་ཁག་ཏུ་གནོན་ཤུགས་སྤྲོད་བཞིན་པའི་གནས་སྟངས་ཁག་ཅིག་ངོ་སྤྲོད་དང་འབྲེལ། བོད་ནང་བོད་ཕྲུག་ཚོ་ལ་རྒྱ་ནག་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་གི་ནང་ལ་བཙན་དབང་གིས་སློབ་འཇུག་བྱེད་བཞིན་པ་དེས་ཕྲུ་གུའི་སེམས་ཁམས་དང་མ་འོངས་མི་རིགས་ཀྱི་ངོ་བོ་འཛིན་རྒྱུ་སོགས་ཀྱི་ཐད་ལ་གནོད་འཚེ་ཚབས་ཆེ་གཏོང་གི་ཡོད་སྐོར་སྙན་སེང་ཞུས་ཡོད་པ་རེད། བོད་དོན་ཉམས་ཞིབ་ཀྱི་ལས་རིམ་དེ་གྲུབ་པའི་རྗེས་ལ་གྲོས་ཚོགས་ཀྱི་ཚོགས་ཁང་མདུན་དུ་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་སྲིད་དོན་ཚོགས་པ་ཟུང་འབྲེལ་ཐོག་ནས་བོད་རྒྱའི་དཀའ་རྙོག་སེལ་ཐབས་ཀྱི་ཁྲིམས་འཆར་སྐོར་ལ་གསར་འགོད་གསལ་བསྒྲགས་ཤིག་ཀྱང་སྤེལ་གནང་འདུག། དེ་ཡང་གསར་འགོད་གསལ་བསྒྲགས་ཐོག་ལ་བོད་དོན་ཁྲིམས་འཆར་ལ་རྒྱབ་སྐྱོར་གནང་མཁན་གྲོས་ཚོགས་གོང་འོག་གཉིས་ལས་གྲུབ་པའི་ཨ་རིའི་གྲོས་ཚོགས་ཀྱི་ཕྱི་སྲིད་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་མའི་ཀལ་མེ་ཀོལ་མཆོག་དང་། གྲོས་ཚོགས་ཀྱི་Rules Ranking ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་ཇིམ་མེག་གྷ་ཝུན་མཆོག། གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཇེབ་མར་ཁི་ལི་མཆོག། ཨ་རིའི་གྲོས་ཚོགས་གོང་མའི་ཕྱི་འབྲེལ་ལས་དོན་ཚོགས་ཆུང་གི་ཚོགས་མི་སྐུ་ཞབས་ཀྲོཌ་ཡང་མཆོག། ད་ནང་བཞིན་རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་འགན་འཛིན་ལྷན་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་རི་ཅར་གྷེར་མཆོག་ནས་གཙོ་བཞུགས་གནང་སྟེ། གསར་འགོད་པ་རྣམས་ལ་བོད་དོན་ཁྲིམས་འཆར་སྐོར་ལ་ངོ་སྤྲོད་གནང་ཡོད་པ་རེད། We have come together, and this is a message to the government of China, that we are united. Democrats and Republicans are united. We stand with the Tibetan people. We're not going to let them get away with the cultural erasure of their culture. We are going to do whatever it takes to be wind at the backs of the Tibetan people. ཐེངས་འདིའི་གསར་འགོད་གསལ་བསྒྲགས་གྲུབ་པའི་རྗེས་ལ་ཨ་རིའི་གྲོས་ཚོགས་འོག་མའི་ཚོགས་གཙོ་ཟུར་པ་ལྕམ་སྐུ་ནེན་སི་པེ་ལོ་སི་མཆོག་དང་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཁྲིས་སི་མིད་མཆོག་གི་མཐུན་འགྱུར་འོག་ལ་གྲོས་ཚོགས་འོག་མའི་ད་ལྟའི་ཚོགས་གཙོ་སྐུ་ཞབས་ཀེ་ཝིན་མེ་ཀཱ་ཐི་མཆོག་དང་མཇལ་འཕྲད་ཡང་གནང་འདུག། གཞན་ཡང་མང་གཙོ་ཚོགས་པའི་འགོ་ཁྲིད་གསར་པ་སྐུ་ཞབས་ཧ་ཀིམ་ཇེ་ཧྥ་རིས་མཆོག་དང་ཡང་མཇལ་མོལ་གནང་ཡོད་པ་རེད། སྤྱིར་འདི་ལོའི་ཕྱི་ཟླ་2་པའི་ནང་བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ཨ་རིར་གཞུང་དོན་འཚམས་གཟིགས་སུ་ཕེབས་སྐབས། གྲོས་ཚོགས་ཀྱི་རྒྱ་ནག་ལས་དོན་ཚོགས་ཆུང་གི་ཚོགས་གཙོ་གསར་པ་སྐུ་ཞབས་ཁྲིས་སི་མིད་མཆོག་དང་མཇལ་མོལ་བྱུང་བའི་སྐབས་སུ། སྐུ་ཞབས་ཁོང་གིས་བོད་ནང་གི་ད་ལྟའི་གནས་སྟངས་གསལ་སྟོན་གྱི་ཉན་ཞིབ་ཚོགས་འདུ་ཞིག་གོ་སྒྲིག་གནང་རྒྱུ་ཡིན་པའི་ཞལ་བཞེས་གནང་བ་མ་ཟད། དཔལ་ལྡན་སྲིད་སྐྱོང་མཆོག་ནས་ཉན་ཞིབ་དེའི་ཐོག་ལ་བོད་དོན་བདེན་དཔང་གསུང་བཤད་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་གནང་ཡོད་པ་རེད། བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་བོད་དོན་ཞུ་གཏུག་ལས་འགུལ་དང་འབྲེལ་བའི་ཉིན་གྲངས་གསུམ་རིང་གི་ཚོགས་འདུ་མཇུག་སྒྲིལ་ཡོད་པ་རེད། དེ་ཡང་གཟའ་འཁོར་འདིའི་རེས་གཟའ་ཟླ་བའི་ཕྱི་ཚེས་27་ནས་29་བར་འཚོགས་པའི་ཚོགས་འདུ་དེའི་ཐོག་ལ་བོད་ཀྱི་ལོ་རྒྱུས་ཉམས་ཞིབ་པ་སློབ་དཔོན་སྐུ་ཞབས་མའི་ཀལ་ཝན་ཝལ་ཝན་པྲག་ལགས་དང་ལྕམ་སྐུ་མའིག་བོལ་ཏིས་ལགས་རྣམ་གཉིས་དང་བོད་མི་མང་སྤྱི་འཐུས་རྣམ་པའི་བར་ལ། བོད་ཀྱི་རྒྱལ་སྤྱིའི་ཁྲིམས་མཐུན་གནས་བབ་ཀྱི་ནུས་པ་བེད་སྤྱད་ནས་བོད་དོན་ཞུ་གཏུག་གོང་མཐོར་གཏོང་ཐབས། ལོ་རྒྱུས་ཀྱི་གལ་གནད། བོད་ཀྱི་ལོ་རྒྱུས་ནས་ཤེས་དགོས་པའི་གལ་ཆེའི་གནད་དོན་ཁག་དང་། རྒྱལ་སྤྱིའི་ནང་བོད་དོན་ཞུ་གཏུག་གི་ལས་འགུལ་སྤེལ་བའི་སྐབས་སུ་བོད་ཀྱི་གནད་དོན་དང་འབྲེལ་བའི་ཐ་སྙད་ཚད་ལྡན་བེད་སྤྱོད་གཏོང་ཕྱོགས་དང་དེ་ཡི་གལ་གནད་སྐོར། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་བོད་ཀྱི་ལོ་རྒྱུས། རྒྱལ་སྤྱིའི་ཁྲིམས་ཀྱི་གནས་བབ་བཅས་ཀྱི་འབྲེལ་བའི་སྐོར་སོགས་བརྗོད་གཞི་འདྲ་མིན་ཐོག་ལ་བགྲོ་གླེང་དང་དགོངས་ཚུལ་བརྗེ་ལེན་གནང་བ་དང་། སྤྱི་འཐུས་རྣམ་པ་སྡེ་ཚན་ཆ་བགོས་ཀྱིས་ཞུ་གཏུག་གནང་ཕྱོགས་ཀྱི་སྦྱོང་བརྡར་བཅས་གནང་འདུག། མཇུག་བསྡོམས་མཛད་སྒོའི་ཐོག་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཞོན་སྒྲོལ་མ་ཚེ་རིང་མཆོག་གིས་ཟབ་ཁྲིད་གནང་མཁན་སློབ་དཔོན་སྐུ་ཞབས་མའི་ཀལ་ཝན་ཝལ་ལགས་ནི་བོད་དོན་ཐོག་ལ་རྒྱུས་མངའ་ཆེན་པོ་ཡོད་མཁན་ཞིག་དང་། ལྕམ་སྐུ་མའིག་བོལ་ཏིས་ལགས་ནི་རྩོད་རྙོག་འདུམ་འགྲིག་ཐོག་ལ་ཁྱད་མཁས་མི་སྣ་ཞིག་ཡིན་པ་མ་ཟད། བོད་དོན་ཐོག་ལ་ཡང་རྒྱུས་མངའ་ཡོད་མཁན་ཞིག་ཡིན་པའི་སྐོར་གསུངས་པ་དང་འབྲེལ། ཚོགས་འདུ་འདི་བཞིན་བོད་དོན་ཞུ་གཏུག་གནང་ཕྱོགས་ལ་ཕན་ཐོགས་ཆེན་པོ་བྱུང་བའི་སྐོར་གསུངས་ཏེ། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་ཟབ་ཁྲིད་པ་ཁོང་རྣམ་གཉིས་ལ་ཕྱག་རྟགས་ཕུལ་འདུག། ཡང་མཉམ་འབྲེལ་རྒྱལ་ཚོགས་སུ་རྒྱ་ནག་གཞུང་གིས་བོད་ནང་འགྲོ་བ་མིའི་ཐོབ་ཐང་རྡོག་རོལ་ཇེ་ཆེར་གཏོང་བཞིན་པའི་སྐོར་གླེང་སློང་ཤུགས་ཆེ་གནང་ཡོད་པ་རེད། དེ་ཡང་སུད་སི་གྲོང་ཁྱེར་ཇི་ནི་ཝའི་ནང་དུ་འཚོགས་བཞིན་པའི་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཐེངས་52པའི་ཐོག་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཨ་རི་དང་ཡུ་རོབ་མཐུན་ཚོགས། ཉི་ཧོང་། ཨོ་སི་ཀྲེ་ལི་ཡ། ཨོ་སི་ཀྲི་ཡ། སྦེལ་ཇམ། ཅེཀ་སྤྱི་མཐུན་རྒྱལ་ཁབ། ཌེན་མཱག། ཧྥིན་ལན། འཇར་མ་ནི། ཨའི་སི་ལན། ལི་ཐུ་ཝེ་ནི་ཡ། ནོར་ཝེ། སུའི་ཙར་ལན། སུའི་ཌེན། དབྱིན་ཡུལ་བཅས་ནས་རྒྱ་ནག་གཞུང་གིས་བོད་ཚུད་པའི་རྒྱ་ནག་གི་དབང་སྒྱུར་འོག་ཡོད་པའི་ས་ཁུལ་ཁག་ལ་འཆར་གཞི་དང་ལྡན་པའི་སྒོ་ནས་འགྲོ་བ་མིའི་ཐོབ་ཐང་རྩིས་མེད་རྡོག་རོལ་བཏང་དང་གཏོང་བཞིན་པའི་གནད་དོན་ལ་ཐུགས་འཚབ་ཆེན་པོས་གླེང་སློང་ཤུགས་ཆེ་གནང་འདུག་ལ། རྒྱ་ནག་གཞུང་ནས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་ཁྲིམས་སྒྲིག་ཁག་ལ་བརྩི་སྲུང་ཞུ་དགོས་པའི་ནན་སྐུལ་ཡང་ཞུས་འདུག། དེ་ཡང་ཚོགས་འདུའི་ཐོག་ལ་གོང་ཞུས་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་རྒྱལ་ཁབ་ཁག་གི་སྐུ་ཚབ་རྣམས་ནས་རྒྱ་ནག་གཞུང་གིས་བོད་ནང་བཙན་དབང་གིས་བོད་ཕྲུག་ས་ཡ་1ལྷག་སྲིད་གཞུང་གིས་ཆེད་འཛུགས་བྱས་པའི་གཏན་འཇགས་སློབ་གྲྭ་ཁག་ཏུ་སློབ་འཇུག་བྱས་ཤིང་། བོད་མི་རིགས་ཀྱི་ངོ་བོ་རྩ་བརླག་གཏོང་ཐབས་ཀྱི་སྲིད་བྱུས་འཛིན་བཞིན་ཡོད་པའི་སྐོར་སོགས་གླེང་སློང་གནང་འདུག་པ་མ་ཟད། རྒྱ་ནག་གཞུང་གིས་ཉེས་མེད་ཉེས་འགེལ་གྱིས་བཙོན་འཇུག་བྱས་པའི་བོད་མི་གཙོ་བོ་གྱུར་པའི་འགྲོ་བ་མིའི་ཐོབ་ཐང་ལས་འགུལ་བ་རྣམས་གློད་གྲོལ་དགོས་པའི་རེ་སྐུལ་ཞུས་འདུག། The report notes that Tibetan children are routinely separated from their families and sent to residential schools. These schools are part of a broader policy that seeks to sinicize the Tibetan population, eroding its unique religious, linguistic, and cultural identity. ཡང་ཐའེ་ཝན་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་མགྲོན་འབོད་ནང་དོན་བཞིན། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་རྣམ་གཉིས་ཉེ་ལམ་སྤྱི་ཟླ་3པའི་ཚེས་27ནས་སྤྱི་ཟླ་4པའི་ཚེས་2བར་ཉིན་གྲངས་7གྱི་རིང་ཐའེ་ཝན་དུ་གཞུང་དོན་འཚམས་གཟིགས་གནང་དང་གནང་བཞིན་ཡོད་པ་ལྟར། གཟའ་འཁོར་འདིའི་རེས་གཟའ་མིག་དམར་ཉིན་དཔལ་ལྡན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་དང་ཐའེ་ཝན་གྱི་ཕྱི་སྲིད་བློན་ཆེན་སྐུ་ཞབས་ཝུ་ཀྲའོ་ཤེ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། སྐབས་དེར་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་རྒྱ་ནག་གཞུང་ནས་འཆར་གཞི་ལྡན་པའི་སྒོ་ནས་བོད་ཀྱི་ཆོས་དང་རིག་གཞུང་སྐད་ཡིག་བཅས་རྩ་མེད་ཇི་ལྟར་གཏོང་བཞིན་པའི་སྐོར་དང་འབྲེལ། ཐའེ་བོད་གཉིས་ཐུན་མོང་ནས་རྒྱ་ནག་གཞུང་ལ་གདོང་ལེན་གནང་ཕྱོགས་སོགས་ཀྱི་སྐོར་ལ་བཀའ་བསྡུར་གནང་འདུག། ཐའེ་ཝན་ཕྱི་སྲིད་བློན་ཆེན་སྐུ་ཞབས་ཝུ་ཀྲའོ་ཤེ་མཆོག་གིས་བོད་ཀྱི་གནད་དོན་ཐོག་ལ་མུ་མཐུད་རྒྱབ་སྐྱོར་གནང་རྒྱུ་ཡིན་པ་གསུངས་འདུག། གཞན་ཡང་ཕྱི་དྲིལ་བཀའ་བློན་མཆོག་གིས་ཐའེ་ཝན་ནང་ཡོད་པའི་བོད་བརྒྱུད་ནང་བསྟན་གྱི་ཆོས་ཚོགས་ཁག་གི་དགེ་འདུན་པ་དང་། བོད་རིགས་སློབ་གཉེར་བ་རྣམས་ལ་ཐོངས་མཆན་གྱི་དཀའ་ངལ་འཕྲད་བཞིན་པའི་སྐོར་སྙན་སེང་ཞུས་པར། ཕྱི་སྲིད་བློན་ཆེན་མཆོག་གིས་ཐའེ་ཝན་དུ་ཐོངས་མཆན་གྱི་དཀའ་ངལ་དེ་སེལ་རྒྱུའི་ཐོག་ལ་ཞལ་བཞེས་གནང་ཡོད་པ་རེད་འདུག། ཡང་ཕྱི་དྲིལ་བཀའ་བློན་མཆོག་གིས་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཡུག་ཤེ་ཁྱོན་མཆོག་གིས་གཙོས་པའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་གཙོ་སྐུ་ཞབས་ཧྥེ་རེ་ཌི་ལིམ་མཆོག་དང་ཚོགས་གཞོན་ཧུང་ཧྲིན་ཧྲན་མཆོག། ཐའེ་ཝན་གྲོས་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཆུང་གི་ཚོགས་གཙོ་སྐུ་ཞབས་ཝང་ཏུན་ཡུས་མཆོག་བཅས་དང་མཇལ་མོལ་གནང་འདུག། མཇལ་མོལ་སྐབས་ལ་ཐའེ་ཝན་གྲོས་ཚོགས་ཀྱི་ཚོགས་གཙོའི་ལས་ཁུངས་ནས་གསར་འགོད་གསལ་བསྒྲགས་ཤིག་བསྐོངས་ཏེ། བོད་མིའི་སྒྲིག་འཛུགས་ཀྱི་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་ལ་གཞུང་འབྲེལ་དགའ་བསུའི་འཚམས་འདྲི་ཞུས་གནང་འདུག། གསར་འགོད་ལྷན་ཚོགས་ཐོག་ལ་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་གཙོ་བོར་རྒྱ་ནག་གཞུང་གི་དྲག་གནོན་འོག་བོད་ནང་གི་གནས་སྟངས་ཇེ་ཞན་ཇེ་སྡུག་ཏུ་འགྲོ་བཞིན་ཡོད་པ་སོགས་ངོ་སྤྲོད་གནང་ཞིང་། རང་དབང་མང་གཙོར་དགའ་བའི་ཡུལ་ལུང་ཁག་ནས་ནུས་པ་གཅིག་ཏུ་བསྒྲིལ་ཏེ། མ་འོངས་རྒྱ་ནག་དེ་བཞིན་རང་དབང་མང་གཙོ་ཅན་དུ་བསྒྱུར་ཐབས་ལ་ནུས་པ་མཉམ་སྤུངས་དགོས་པའི་དུས་ལ་བབ་ཡོད་པ་གསུངས་འདུག། དེ་བཞིན་ཕྱི་དྲིལ་བཀའ་བློན་ནོར་འཛིན་སྒྲོལ་མ་མཆོག་གིས་སྣེ་ཁྲིད་པའི་ཕྱི་དྲིལ་དྲུང་ཆེ་ཀརྨ་ཆོས་དབྱིངས་ལགས་དང་། ཐའེ་ཝན་སྐུ་ཚབ་དོན་གཅོད་འབའ་པ་སྐལ་བཟང་རྒྱལ་མཚན་ལགས། དོན་ཁང་གི་དྲུང་ཆེ་མིན་ཀུའུ་གཡུ་སྒྲོན་ལགས་བཅས་ལས་གྲུབ་པའི་བོད་མིའི་སྐུ་ཚབ་ཚོགས་ཆུང་ནས་གཟའ་འཁོར་འདིའི་ནང་ཐའེ་ཝན་མང་གཙོ་ཐེབས་རྩའི་འགན་འཛིན་སྐུ་ཞབས་ཧོང་ལིང་ཡུས་མཆོག་དང་མཇལ་འཕྲད་ཡང་གནང་ཡོད་པ་རེད། ད་རིང་རེས་གཟའ་པ་སངས་ཉིན་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་གསར་བཟོ་ཞུས་པའི་ཕྱོགས་མཚན་གསུམ་ལྡན་གྱི་རྒྱུན་བརྙན་གཅིག་དང་བྱིས་པའི་གླུ་གཞས་རྒྱུན་བརྙན་གཉིས་བཅས་ཤེས་རིག་ལས་ཁུངས་ཀྱི་བོད་ཡིག་སློབ་སྦྱོང་དྲ་ཚིགས་དང་ཡུ་ཊུབ་གཉིས་ནང་འདོན་སྤེལ་ཞུས་གནང་ཡོད་པ་རེད། རྟེའུ་ཆུང་ཆུང་ང་དེ་ཡ་ཆུང་མ་ཆུང་ཅིག་གིས་རྟེའུ་གཅིག་ས་ནས་རྟེའུ་ཞིག་ལ་སོང་། གཞི་རྩའི་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ནས་བོད་མི་རྒན་གཞོན་བར་གསུམ་དང་ལྷག་པར་དུ་བྱིས་པ་ཚོའི་སྐད་ཡིག་གོང་འཕེལ་དང་རིག་གཞུང་ངོ་སྤྲོད། ལུས་སེམས་བདེ་སྐྱིད། བཟང་སྤྱོད་ཀྱི་བསླབ་བྱ། ཚན་རྩིས་ངོ་སྤྲོད། གཞས་དང་རོལ་མོའི་སྒྱུ་རྩལ་བཅས་བརྒྱུད་སྤེལ་སོགས་ལ་ཕན་ནུས་ཆེན་པོ་ཡོད་པ་བཞིན། བོད་པའི་བྱིས་པ་ཡོངས་ཀྱི་ཆེད་དུ་རྒྱུན་བརྙན་རིགས་གང་ཐུབ་བཟོ་སྐྲུན་ཞུ་བཞིན་ཡོད་པར། འདི་ལོར་ཕྱོགས་མཚན་གསུམ་ལྡན་གྱི་རྒྱུན་བརྙན་གཉིས་དང་ཕྱོགས་མཚན་གཉིས་ལྡན་གྱི་རྒྱུན་བརྙན་ལྔ། བྱིས་པའི་གླུ་གཞས་རྒྱུན་བརྙན་10བཅས་ཁྱོན་རྒྱུན་བརྙན་17བཟོ་སྐྲུན་ཞུས་ཡོད་པ་རེད། མཚམས་འདི་ནས་7:30གི་གསར་འགྱུར་ཕྱོགས་བསྡུས་ཀྱི་ལས་རིམ་དེ་ད་ག་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ལས་རིམ་གསན་གཟིགས་གནང་བར་བཀའ་དྲིན་ཆེ། གཟའ་འཁོར་རྗེས་མ་མཇལ་ཡོང་།